ལ་དྭགས་ཁྲིག་རྩེ་རིན་པོ་ཆེ་མཆོག་ནས་བོད་མི་ངལ་སེལ་གྱི་ཆེད་དུ་ཨ་ནི་ས་ཆ་གསོལ་སྩལ་གནང་ཡོད་དུས་ཙམ་པ། ཨ་ནི་ད་རིང་ཨ་ནི་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་ཚོགས་ཁང་ནང་ལོགས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུས་ཀྱི་མཛད་སྒོ་ཅིག་འདུག་ཅེས་ཚོགས་གནང་སོང་། མཛད་སྒོ་དེའི་ཐོག་ལ་ཡིན་པ་ཡིན་ན་ལ་དྭགས་ཁྲིག་རྩེ་རིན་པོ་ཆེ་དབུས་པའི་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དེ་བཞིན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས། ད་ག་ནང་བཞིན་གྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་གཙོ་བོར་གྱུར་པའི་ཨ་ནི་ཕྱི་ནང་གི་གནད་ཡོད་མི་སྣ་མང་པོ་ཞིག་ཆེད་ཕེབས་གནང་བཞག་སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཚབ་བྱས་ནས་ཨ་ནི་རིན་པོ་ཆེ་མཆོག་ལ་ཐུགས་རྗེ་ཆེ་ཞུས་ཀྱི་ལེགས་གསོལ་ཕྱག་འཁྱེར་ཞིག་ཕུལ་གནང་བ་དང་སྦྲགས། ཨ་ནི་སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས། རིན་པོ་ཆེ་གིས་ད་སྔོན་མ་ཁྱེད་རང་ཚོ་ཆུ་མུར་དང་གཞན་པ་དེ་འདྲའི་སྡོད་ཁང་གི་དཀའ་ངལ་དེ་འདྲ་ཞུ་བསྡད་ཀྱི་ཡོད་པ་ག་རེ་བྱས་པ་རེད་བྱས་ནས་རིན་པོ་ཆེས་བཀའ་སྩལ་གནང་། དེ་དུས་ཙམ་པ་ལ་སྤྱི་གིས་ད་ལྟ་དེ་ཚོ་དཀའ་ངལ་སེལ་རྒྱུ་རེད་བྱས་ནས་གསུངས་བྱས། རིན་པོ་ཆེ་གིས་མར་ལམ་སྟོན་གནང་ནས་ཡང་བསྐྱར་ཁྱེད་རང་ཚོ་ཡིག་ཐོག་ནས་ཡར་ཅིག་བཏང་ཤོག་བྱས་ནས་རིན་པོ་ཆེས་བཀའ་གནང་། དེ་བཀའ་གནང་བ་གཞིར་བཟུང་བྱས་རྗེས་རིན་པོ་ཆེ་གིས་ཀར་ནལ་60ཅིག་ཐོག་མར་བཀའ་གནང་བཞག་ད་ད་ལྟ་ཡ་གི་གང་ལྟར་ཨེ་ཀར་8ཞིག་ཆགས་ཀྱི་ཡོད་ས་རེད། ད་ང་ཚོ་ལྷོ་ཕྱོགས་ནས་ཡོང་མཁན་ཚོ་ཨེ་ཀར་ལབ་འདུག་མ་གཏོགས་ཡང་ཀར་ནལ་དེ་ཚད་ཞེ་དྲག་བརྗེ་ཤེས་མ་རེད། དེ་ཡིན་ཙམ་པ་དེ་འདྲ་ཅིག་རིན་པོ་ཆེ་གིས་མར་གསོལ་རས་གནང་། གསོལ་རས་གནང་པའི་ནང་ནས་ད་ཆ་རྐྱེན་ཞུ་ནས་མི་འདུག་རིན་པོ་ཆེ་གིས་ཞལ་གསལ་པོ་བྱས་ནས་མར་བཀའ་གནང་ཡ་དེ་ཆུ་མུར་གྱི་ཁྱིམ་ཚང་25དེ་ག་དེ་ལ་ཡིན་གཅིག་མིན་གཅིག་དེ་ནས་གནང་དགོས་ཀྱི་ཡོད། དེའི་ལྷག་འཕྲོས་དེ་ག་དེ་ཨ་ནི་ནང་སྲིད་དང་ཨ་ནི་ལ་སྤྱི་ངོས་ནས་མར་ག་འདྲས་གནང་གི་ཡིན་ནའི་འགྲིག་གི་རེད་ཟེར་ནས་རིན་པོ་ཆེ་བཀའ་འདུག་སེ་ཕེབས་བྱས། སྐབས་དེར་ལ་དྭགས་ཁྲིག་རྩེ་རིན་པོ་ཆེ་མཆོག་ནས་དེ་སྔ་བོད་རང་དབང་ཡོད་པའི་སྐབས་སུ་ཨ་ནི་བོད་གཞུང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་གཙོ་བོར་གྱུར་བའི་ཧི་མ་ལ་ཡའི་ཁུལ་གྱི་ཨ་ནི་རབ་བྱུང་གི་སྡེ་ཚོར་བོད་ནང་ནང་ཆོས་སློབ་སྦྱོང་བྱེད་ཡ་གི་ཐོག་ལ་མཐུན་རྐྱེན་བསྐྲུན་ཡོད་དུས་ཙམ་པ་དེ་ལ་བཀའ་དྲིན་རྗེས་དྲན་དང་། ད་ག་ནང་བཞིན་གྱི་ད་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་ཡོད་དུས་ཙམ་པ་ད་རིང་ས་ཆ་དེ་འདྲས་ཅིག་བོད་མིའི་ངལ་སེལ་གྱི་ཆེད་དུ་ཕུལ་ཡ་བྱུང་བ་དེ་རིན་པོ་ཆེ་གི་ངོས་ནས་ཨ་ནི་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་བཀའ་གནང་སོང་། བོད་ལ་རང་དབང་ཡོད་པའི་དུས་སུ་༸གོང་ས་ལྷ་མིའི་རྣམ་འདྲེན་ཆེན་པོ་མཆོག་དང་བོད་གཞུང་གིས་དེ་ནི་ང་ཚོ་ཧི་མ་ལ་ཡ་གི་དེ་ནི་དགེ་འདུན་ཚོ་ནི་དཔེ་གཞན་དང་མི་འདྲ་བའི་བཀའ་དྲིན་ཆེན་པོ་ཞིག་ཡིན་ནོ་ཟེར་དེ་ངས་ཞུས་པས། ཅི་ཟེར་ན་དེ་དུས་ང་ཚོ་ལ་དྭགས་དེ་དཔེ་སྐྱོ་པོ་ཡོད་རེད། མི་ཚང་མ་ལ་པེ་ཤག་ཞེ་དྲག་ཡོད་མ་རེད། དེ་དུས་སྐབས་སུ་ད་ཅི་ལྟར་ཉོ་དགོས་ན་ཡང་འབྲུ་བཏང་ན་ཉོ་ཡ་མ་གཏོགས་པེ་ཤག་ཟེར་དུས་ཞེ་དྲག་ཞེ་དྲག་ཞིག་ག་ཡོད་མ་རེད། སོང་ཙང་ང་ཚོ་བོད་ལ་འགྲོ་དུས་ཙམ་པ་ལ་པེ་ཤག་སྒོར་མོ་2ཙམ་3ཙམ་མ་གཏོགས་རང་རང་སྦ་ཁུག་ནང་ལ་ཁུར་ཡ་དེ་འདྲ་ཞིག་ཡོད་མ་རེད། སོང་ཙང་དེ་ང་ཚོ་དེ་དུས་ལ་ཡང་ང་ཚོ་ལ་དྭགས་ནས་དེ་འདྲ་བོད་ལ་སློབ་སྦྱོང་བྱེད་སྐབས་སུ་དཔེ་དཀའ་ལས་ཁག་པོ། ཟླ་བ་གཉིས་གསུམ་དེ་ནི་རྐང་ཐང་འདུག་སེ་འགྲོ་དགོས་རེད། སོང་པ་ཙང་ན་ང་ཚོ་ལ་དྭགས་ནས་དེ་ནི་བོད་ལ་ད་ག་ས་ཤ་མ་ཟེར་ནི་ཅིག་བོང་གུ་ཁྲིད་ནས་བོད་ལ་བཀྲ་ཤིས་སྒང་བར་དུ་ཚོང་ལ་འགྲོ་གི་ཡོད་རེད། དེ་དུས་ཙམ་པ་དེ་ནི་ང་ཚོའི་སྤུ་གུ་དེ་ཚོ་ཁོང་ཚོ་ལ་བཅོལ་ནས་ད་དེ་སྤུ་གུ་དེ་ཚོ་ལྷ་ས་བར་དུ་བསྐྱལ་རོགས་བྱས། ཨ་ནི་ལྷ་སར་འགྲོ་དུས་དེ་བཀའ་འདྲི་བྱས་ན་ཁྱེད་རང་ཚོ་ཁག་ཁུར་རོགས་བྱས་ཟེར། དེ་ནི་སྤུ་གུ་དེ་ཚོ་འདུག་སེ་བཏང་ནས་དེ་ནི་བོད་མཉམ་དུ་ཡོད་མཁན་ནས་དེ་ནི་ཚོང་པ་དེ་ཚོ་མཉམ་དུ་ཕར་བཏང་ནས་ད་རང་རང་སོ་སོ་ལྷ་ས་བར་དུ་སླེབས་ནས་ད་འབྲས་སྤུངས་ལ་འགྲོ་ན་ཡང་དགའ་ལྡན་ལ་འགྲོ་ན་འདྲ། ད་སེ་ར་འགྲོ་ན་ཡང་ག་པར་འགྲོ་ན་རང་རང་གི་ད་བློ་དང་མཐུན་པ་དེ་ནི་ཆགས་ཡོད་རེད། དེ་སོང་ཙང་ཨ་ནི་གྲྭ་ཚང་སོ་སོ་ཕྱིན་ན་ཡང་རང་ལ་སྦ་ཁུག་ནང་ལ་པེ་ཤག་ཁུར་གྱི་མེད་ན་ཡང་ཕོར་པ་སྟོང་པ་ཁྱེར་ནས་ཨ་ནི་གྲྭ་ཚང་གི་སྐུ་དྲིན་ལ་ཡིད་བཞིན་ནོར་བུའི་སྐུ་དྲིན་ལ་བོད་ཀྱི་རང་སྐུ་དྲིན་ལ་བརྟེན་ནས་དེ་ནི་ང་ཚོ་གྲྭ་སའི་ནང་ལ་བཞུགས་ཆོག་ཆོག་དང་བསྡད་ཆོག་ཆོག་དེ་འདྲའི་བཀའ་དྲིན་ཆེན་པོ་ཅིག་ཡོད་རེད་ཟེར་ངས་དེ་ནི་དགེ་འདུན་ཚོ་བ་ཞུས་ཡིན། ད་ལན་ང་རང་ཚོ་རྒྱ་གར་ལ་ཡིན་ན་དེ་ནི་བོད་རང་དབང་ཤོར་བའི་སྟེང་ནས་ཡང་དེ་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་སེ་འབྲས་གསུམ་དང་རྒྱུད་སྟོད་སྨད་རེད། དེ་ནང་བཞིན་ད་ཆོས་ལུགས་སོ་སོའི་དགོན་པ་སོ་སོ་མང་ཅིག་རྟག་པ་ཞིག་འདུག་སེ་ཆགས་ཡོད་རེད། དེ་ནི་ད་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་ཅིག་ལ་བརྟེན་ནས་བྱུང་བ་ཞིག་ཡིན་ནས་ད་ལྟ་ཡང་དེ་ནི་ང་ཚོ་ཚང་མ་དེ་རུ་ད་སློབ་སྦྱོང་བྱས་འགྲོ་སའི་དུས་ཚོད་ཞིག་རག་ཡོད་རེད། དེ་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དངོས་གནས་དེ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་བོད་ཀྱི་སྐུ་དྲིན་དེ་ང་ཚོ་བརྗེད་དགོས་ཡ་ཞིག་མ་རེད། སོང་ཙང་ང་ཚོ་ག་འདྲས་ཞིག་ད་ཞབས་ཞུ་ཞུ་དགོས་ཡ་ཡོད་ན་ཡང་དེ་ནི་ང་ཚོ་ཞུ་དགོས་ཡ་དེ་ང་ཚོ་ལས་འགན་ཆགས་ཀྱི་ཡོད་རེད་ཟེར་ནས་འདུག་སེ་ཞུས་པ་ཡིན། ང་ལ་འདུག་སེ་ད་གསུང་མཁན་མ་བྱུང་བ་འདི་ཞིག་འབྲེལ་བ་ཞིག་ལ་ང་ཚོ་འདུག་སེ་ལས་བསྡད་པ་ཞིག་ད་ལན་རྒྱལ་བ་རིན་པོ་ཆེའི་སྐུ་གྲངས་90ཕེབས་པ་དང་། ད་ལན་འདུག་སེ་ས་གཞི་དེ་བོད་ལ་ཕུལ་ཡ་དེ་འདྲ་བྱུང་བ་འདི་ད་ང་རང་ཚོ་སྐལ་པ་བཟང་པོ་ཞིག་དང་ བྱུང་སོང་བསམ། དེ་ནི་ང་རང་ཚོ་བསམ་པ་དེ་འདྲ་ཆགས་ཀྱི་འདུག་རྒྱལ་བ་རིན་པོ་ཆེའི་སྐུ་དྲིན་ད་ཆོས་ཀྱི་ཐོག་ནས་བཀའ་དྲིན་དེ། དེ་ནང་བཞིན་གྱི་ད་ག་འདྲ་ཞིག་ཐོག་ན་ཆོས་ཀྱི་སྤྱིའི་ཐོག་ནས་ཡང་ང་དང་བཀའ་དྲིན་ཆེན་པོ་རེད། དེ་ནི་ང་རང་གི་ཚོད་ནས་ཡིན་ན་རྒྱལ་བ་རིན་པོ་ཆེ་ངའི་དེ་ནི་བླ་མ་དང་པོ་དེ་ནི་བོད་ལ་དེ་ནི་དུས་འཁོར་དབང་ཆེན་དང་པོ་ཞུ་མཁན་ཁྲོད་ནས་ད་ཅིག་ང་རང་ཆགས་ཀྱི་རེད། དེ་ནས་བཟུང་སྟེ་ད་རྒྱལ་བ་རིན་པོ་ཆེ་ངའི་བླ་མ་ཡིན་བསམ་པའི་ངའི་དད་པ་སྙིང་ཐག་པ་ནས་ཡོད་པ་ཞིག་མི་ཞིག་དེ་འདྲ་ཞིག་ཡིན། ཅི་གསུང་བཀའ་བཞིན་གྱི་ད་ལྟ་བར་དུ་ཞུས་པ་ཡིན། ད་ཚང་མ་འགྲུབ་སོང་ཟེར་ན་དཀའ་ལས་ཁག་པོ་རེད། མ་འགྲུབ་པའང་ཡོང་སྲིད་ཀྱི་རེད། དེ་ནང་བཞིན་རྒྱལ་བ་རིན་པོ་ཆེ་བཀའ་ཁྲིར་ཕེབས་ན་ཡང་བསླབ་སྟོན་གནང་གི་འདུག་ཁྱོད་རང་འདི་འདྲ་ཅིག་བྱས་ཨ། འདི་འདྲ་བྱས་སོང་། དེ་ནང་བཞིན་བཀའ་བཞིན་གྱི་ད་ལྟ་བར་དུ་འགྲུབ་པ་ཡིན། དེ་ནང་བཞིན་གྱི་བོད་མི་འདི་ཚོ་ལ་ཡང་ཁྱོད་རང་ཚོ་རོགས་རམ་གང་དྲག་དྲག་ཅིག་བྱེད་རོགས་བྱས་ཨ་ཟེར་བཀའ་མང་པོ་ཞིག་གནང་སོང་། དེ་ནང་བཞིན་གྱི་ངས་གང་ཐུབ་པ་ཞིག་དེ་འདྲ་བོད་མི་ཚོ་ལ་ངས་ཞབས་ཏོག་འདུག་སེ་ཞུས་པ་ཡིན། ད་ལྟ་ཡིན་ན་ཡང་ང་རང་མ་ཤི་བར་དུ་གང་ཐུབ་པ་དེ་ནི་ཡབ་ཡིད་བཞིན་ནོར་བུའི་བཀའ་ནང་བཞིན་ཞབས་ཏོག་ཞུ་རྒྱུ་ཡིན་ཞེས་ཞུ་རྒྱུ་ཡིན། ཡང་མང་པོ་ཡག་སོང་ཡིན་དུས་ཚེ། གཞི་རྩའི་ད་རིང་གི་ལས་གཞི་དེ་ཨ་ནི་ལ་དྭགས་ལྕུག་མུར་ཁུལ་ལ་གནས་མཁན་གྱི་བོད་མི་ཚོའི་ཆེད་དུ་དམིགས་ཡོད་དུས་ཙམ་པ། ཨ་ནི་ད་རིང་གི་མཛད་སྒོ་དེའི་ཐོག་ལ་ལྕུག་མུར་ནང་གནས་སྡོད་བྱེད་མཁན་གྱི་བོད་མི་མང་པོ་ཞིག་ཆེད་བཅར་ཞུས་གནང་ཤག་དེ་དང་ཕྱོགས་མཚུངས་འདི་ག་རླུང་འཕྲིན་ཁང་གི་ངོས་ནས་ཨ་ནི་མི་མང་ཚོ་ལ་བཀའ་འདྲི་ཞུས་པའི་སྐབས་སུ་ཡིན་ནའི་ཁོ་རང་ཚོས་ཀྱི་ད་རྒྱུན་རིང་པོ་ཅིག་ནས་དཀའ་ངལ་འཕྲད་པ་དེ་ད་རིང་ཡོངས་སུ་སེལ་བ་ཞིག་ལ་ངོས་འཛིན་གནང་བྱས་ཨ་ནི་དགའ་ཚོར་ཆེན་པོ་ཞིག་གནང་གི་འདུག་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ཡིན།